རྒྱ་གར་གྱི་བུ་མོ་དེའི་མིང་ལ་ཡ་ལཀ་ཤྨི་ཨ་གར་ཝལ་ཞེས་ཟེར་གྱི་ཡོད་རེད། ཨ་ནི་ཕྱི་ལོ་2005འི་ལོ་ལ་ཡ་མོ་རང་ལོ་ན་15ཡིན་པའི་སྐབས་ལ་རེད་ཤག་ཨ་ནི་སྐབས་དེ་དུས་ཙ་ནས་ཨ་ནི་མོ་རང་གི་གྲོང་པའི་ཕོ་གསར་ཅིག་གིས་ང་ཁྱེད་རང་ལ་ཡ་དགའ་གི་འདུག་ང་ཆང་ས་རྒྱག་འདོད་ཡོད་ཟེར་ནས་བཤད་འདུག་བ། མོས་ཕོ་གསར་དེ་ལ་ཡ་ཨ་ནི་དེ་ཡོང་གི་མ་རེད་ཟེར་ནས་བཤད་འདུག་ཨ་ནི་དེའི་རྗེས་ལ་ཉི་མ་གང་འཚམ་ཅིག་རྗེས་ལ་ཡ་བུ་དེ་རོགས་པ་གཉིས་ཁྲིད་བྱས་ནས་མོའི་གདོང་པ་ལ་ཡ་སྐྱུར་རྫས་ཨེ་སིཌ་གཞུས་འདུག་བ། ཨ་ནི་དེ་ནས་ཕྱིར་མོ་རང་གི་མི་ཚེ་དེ་ཨ་ནི་དམྱལ་བ་ལ་ལྷུང་བ་རུ་ཆགས་འདུག་བ། ག་དུས་ནས་མོ་རང་ཤེལ་སྒོ་ལ་ཡ་ལྟ་དུས་ཙ་ནས་མོ་རང་ཡང་ཞེད་དགོས་ཡ་ཅིག་ད་དེ་མ་ཡིན་པའི་བུད་མེད་མང་པོ་དཀའ་ངལ་འདིའི་གྲས་ལ་ཡ་ཚུད་འགྲོ་གི་ཡོད་རེད། ལྷོ་ཨེ་ཤི་ཡའི་གི་རྒྱལ་ཁབ་རྒྱ་ནག་རེད། རྒྱ་གར། བལ་ཡུལ། ད་ག་ནང་བཞིན་པ་ཇ་པན་ལ་སོགས་པ་ཁག་ཅིག་གི་ནང་ལོགས་ལ་ཡ་བུ་ལོ་གཞོན་གཞོན་མང་པོ་ཅིག་གིས་སོ་སོས་དགའ་སའི་བུད་མེད་དེ་ལ་ཡ་རེ་བ་བརྒྱབ། སོ་སོར་མ་རག་པ་ཡིན་ན་རང་ཤི་རྒྱག་མཁན་གྱི་མང་པོ་ཅིག་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་ཡ་ཐོན་ཡོང་གི་འདུག་བ། ད་ཆེད་ལས་པ་ཚོས་གསུང་ཡ་ལ་ཡ་གཙོ་བོ་བུ་དེ་ཚོ་ཆུང་དུས་སོ་སོའི་ཁྱིམ་ཚང་དང་སྤྱི་ཚོགས་ནང་ལོགས་ལ་ཡ་འཚར་ལོངས་ཐེབས་དུས་ཙ་ནས་ཁོར་ཡུག་ག་འདྲའི་ཅིག་ནང་ལོགས་ཡ་བསྡད་ཡོད་མེད་དེ་ལ་ཡ་རག་ལས་ཀྱི་རེད་ཅེས་གསུངས་གནང་ཤག་ད་སྤྱིར་བཏང་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་བུ་ཟེར་དུས་ཙ་ནས་ཕོ་ཁྱོ་ག་ཅིག་ཆགས་པ་བྱེད་དགོས་རེད་ཅེས་བཤད་སྲོལ་ཡོད་རེད། ད་ཕོ་ཁྱོ་ག་ཟེར་དུས་ཙ་ནས་དབང་ཚད་ཚང་མ་སོ་སོ་ཟིན་མཁན། འཇོན་པོ། གྱོང་པོ། མིག་ཆུ་གས་མ་བཏང་མཁན། སོ་སོས་བུད་མེད་ཅིག་ལ་ཡ་དགའ་པོ་རུ་བྱེད་ན་དེ་ཚུར་ཐོབ་ཐུབ་མཁན། འོ་དེ་འདྲས་ཀྱི་བསམ་བློའི་འཁྱེར་སོ་ཞིག་ནང་ལོགས་ལ་ཡ་འཚར་ལོངས་ཐེབས་ཀྱི་འདུག་བ། སོ་སོས་འདོད་པ་ཡོད་པའི་བུད་མེད་དེ་ཚུར་ཡ་མ་བྱེད་པ་རུ་བྱེད་ན་ཨ་ནི་ངོ་གནོང་དགོས་ཡ། ཨ་ནི་སྤྱི་ཚོགས་ནང་ལོགས་ལ་མང་པོས་རྒྱབ་བཤད་རྒྱག་ཡ་ཅིག་ཡོད་རེད་པ། གོ་སིབ་བྱེད་ཡ་ཅིག་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་དེའི་ཐད་ལ་ཡ་གདོང་ལེན་དེ་ག་འདྲས་བྱེད་དགོས་རེད་ཅེ་ན་ཆེད་ལས་པ་ཚོས་གསུང་ཡ་ལ། ཐོག་མ་ཁྱིམ་ཚང་དང་སློབ་གྲྭ་དང་ད་ག་ནང་བཞིན་པ་སྤྱི་ཚོགས་ནང་ལོགས་ལ་ཡ་འཚར་ལོངས་བྱུང་བའི་སྐབས་ནས་བུ་དང་བུ་མོ་གཉིས་ཀ་ཕོ་མོ་དབྱེ་འབྱེད་མེད་པའི་ཐོག་ནས་མི་དང་མི་གཅིག་པའི་གི་འདུ་ཤེས་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡ་བུ་གཅིག་མ་ཞིག་མེད་པ་རུ་བྱས་ན་ཧ་ཅང་གི་འཇམ་དྲགས་པ་མ་ཡིན་པ་ཁོ་རང་གིས་ག་རེ་དགོས་ལབ་པ་རུ་བྱས་ནས་ལམ་སང་ལམ་སང་མ་སྤྲད། ད་ག་ནང་བཞིན་པ་ད་མི་ཚེའི་ནང་ལོགས་དཀའ་ངལ་འཕྲད་མང་པོ་དེ་ཁོ་རང་ཁོ་རང་གདོང་ལེན་བྱེད་བཅུག་ད་སྤྱིར་བཏང་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་སློབ་སྦྱོང་གི་ཐད་ལ་ཡ་ཞེ་པོ་ཅིག་ཤུགས་རྒྱག་གི་ཡོད་རེད་པ། Intellectual Intelligence, IQ། ད་ཆེད་ལས་པ་ཁག་ཅིག་གསུང་ཡ་ལ་ཡ་IQ་ལས EQ་དེ་གལ་ཆེ་རེད། Emotional Intelligence། སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ཚོར་བ་འདྲ་མ་འདྲ་ཤར་གྱི་ཡོད་རེད་པ། དེ་ཚོ་ལ་ག་འདྲས་བྱས་གདོང་ལེན་བྱེད་དགོས་རེད། དཔེར་ན་རླུང་ལངས་དུས་ཙམ་པ་རླུང་ག་འདྲས་བཅག་དགོས་རེད། བཟོད་སེམས་ག་འདྲས་བྱེད་དགོས་རེད། སོ་སོའི་སེམས་པ་ཤོར་སའི་གི་བག་ཆགས་ངོ་དེ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ད་ག་ནང་བཞིན་པ་ཅ་ལག་དང་ག་རེ་ཡིན་ནའི་མ་རག་པ་རུ་བྱས་ན་ཨ་ནི་དེ་ལ་གདོང་ལེན་ག་འདྲས་བྱེད་དགོས་རེད། དེའི་ཐད་ལ་ཡ་སློབ་གསོ་སྐྱོན་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཅེས་གསུངས་ཤག་སོ་སོའི་ཚོར་བ་ལ་ཡ་སྟངས་འཛིན་བྱེད་ཡ་ཅིག་ཡོད་རེད་པ། དེ་གསུངས་གནང་ཤག་ཨ་ནི་དེ་དང་འབྲེལ་བའི་ཤེས་བྱ་ཡོན་ཏན་གྱི་བི་ཌི་ཡོ་མང་པོ་ཅིག་ང་ཚོའི་ཡུ་ཊུབ་ཅེ་ནལ་སྒང་ལ་ཡོད། རྣམ་པ་ཚོ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་དེའི་རྗེས་ལ་ཡ་དྲིལ་བུ་དེ་མནན་བཞག་པ་ཡིན་ན་ང་ཚོས་བརྙན་གསར་པ་ཡར་བཅུག་པ་གཞིར་བཟུང་གིས་ཁྱེད་རང་གིས་དེ་མ་ཐག་ཏུ་ཤེས་ཐུབ་ཀྱི་རེད།